ལས་འཚེ་མེད་ལམ་རྒྱ་ཆེར་སྤེལ་སླད་ཞི་བདེའི་གཟེངས་རྟགས་ཕུལ། འཛམ་གླིང་ཀུན་གྱིས་བཀུར་ཞིང་དུས་འཁོར་དངོས། བསྟན་འཛིན་རྒྱ་མཚོ་ནོར་བུར་གསོལ་བ་འདེབས། སྐུ་མཚན་དཔེ་གངས་ཅན་ལྗོངས་སུ་བཞད། གསུང་ཚངས་དབྱངས་འཛམ་གླིང་ཡོངས་ལ་ཁྱབ། ཐུགས་བྱམས་བརྩེས་འགྲོ་ཀུན་བུ་བཞིན་སྐྱོང་། མགོན་ཟླ་མེད་བསྟན་འཛིན་རྒྱ་མཚོ་རྒྱལ། ཡ། ཅི་ལྟོགས་ཆོས་ཅན། མ་ཡིན་པར་ཐལ། སུམ་ཅུ་པའི་མེད་པའི། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། བཞག་རྒྱུ་མེད་པར་ཐལ། ཞོག། བརྗོད་བྱ་ཀཱ་ལིའི་སུམ་ཅུའི་རྣམ་གཞག་ཐོག་མར་སྲོལ་བཏོད་པའི་བསྟན་བཅོས་དེ་ཆོས་ཅན། བརྗོད་བྱ་ཀཱ་ལིའི་སུམ་ཅུའི་རྣམ་གཞག་ཐོག་མར་སྲོལ་བཏོད་པའི་བསྟན་བཅོས་དེ་ཆོས་ཅན། སུམ་ཅུ་པའི་གོ་དོན་ཡིན་པར་ཐལ། འདོད། ཡིན་ན་རྟགས་འཇུག་ཆོས་ཅན། སུམ་ཅུ་པ་ཡིན་པར་ཐལ། དེའི་ཕྱིར། བརྗོད་བྱ་ཀཱ་ལིའི་རྣམ་གཞག་ཐོག་མར་སྲོལ་བཏོད་པའི་བསྟན་བཅོས་དེ་ཡིན་པའི་ཕྱིར། ཁྱབ་མ་གྲུབ། ཡིན་པར་ཐལ། ཁྱོད་ཀྱིས་བརྗོད་བྱ་ཀཱ་ལིའི་སུམ་ཅུའི་རྣམ་གཞག་རྒྱས་པར་བཤད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པར་ཐལ། ཁྱོད་ཀྱིས་བརྗོད་བྱ་ཀཱ་ལིའི་རྣམ་གཞག་རྒྱས་པར་བཤད་ན་ཁྱོད་སུམ་ཅུ་པ་ཡིན་པས་ཁྱབ་པའི་ཕྱིར། འོ་ན་ཁྱོད་ཀྱིས་ཀཱ་ལིའི་སུམ་ཅུའི་རྣམ་གཞག་རྒྱས་པར་བཤད་ན་ཁྱོད་སུམ་ཅུ་པ་ཡིན་པས་མ་ཁྱབ་ཐལ། འོ་ད་མ་ཡིན་པར་ཐལ། ཡ་སུམ་ཅུ་པའི་ཆོས་ཅན་བཞི་པོ་རེ་རེ་ནས་ངོས་བཟུང་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ངོས་བཟུང་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ། ཞོག། དཀོན་མཆོག་གསུམ་ལ་བསྟོད་པ། འཇམ་པའི་དབྱངས་ལ་བསྟོད་པ། ལྷ་དབང་ཕྱུག་ལ་བསྟོད་པ། བླ་མ་ལ་བསྟོད་པ་བཞི་དེ་ཆོས་ཅན། ད་དཀོན་མཆོག་གསུམ་ལ་བསྟོད་པ། འཇམ་པའི་དབྱངས་ལ་བསྟོད་པ། བླ་མ་ལ་བསྟོད་པ། བླ་མ་ལ་བསྟོད་པ་བཞི་པོ་དེ་ཆོས་ཅན། སུམ་ཅུ་པའི་ཆོས་ཅན་བཞི་པོ་དེ་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། དང་པོ་དཀོན་མཆོག་གསུམ་ལ་བསྟོད་པའི་རྩ་ཚིག་དེ་ངོས་བཟུང་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ངོས་བཟུང་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ། ཞོག། གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། དཀོན་མཆོག་གསུམ་ལ་བསྟོད་པའི་རྩ་ཚིག་དེ་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། རྗེ་བཙུན་འཇམ་དཔལ་དབྱངས་ལ་བསྟོད་པའི་རྩ་ཚིག་དེ་ངོས་བཟུང་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ངོས་བཟུང་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ། ཞོག། གང་གིས་སྒྲ་དབྱངས་ཀུན་གསུངས་པའི། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། གང་གིས་སྒྲ་སྙན་ཀུན་གསུངས་པའི། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པའི་རྩ་ཚིག་དེ་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། ལྷ་དབང་ཕྱུག་ལ་བསྟོད་པའི་རྩ་ཚིག་དེ་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། བཞག་རྒྱུ་མེད་པར་ཐལ། ཞོག། གང་གིས་མིང་བཞི་མངོན་སུམ་པ། རྟག་ཞི་བ་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། གང་གིས་མིང་བཞི་མངོན་སུམ་པ། རྟག་ཞི་བ་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། ལྷ་དབང་ཕྱུག་ལ་བསྟོད་པའི་རྩ་ཚིག་དེ་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། བླ་མ་ལ་བསྟོད་པའི་རྩ་ཚིག་དེ་ངོས་བཟུང་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ། ཞོག། སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། བླ་མ་ལ་ཡང་ཕྱག་འཚལ་ནས། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། བླ་མ་ལ་ཡང་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། བླ་མ་ལ་བསྟོད་པའི་རྩ་ཚིག་དེ་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། སུམ་ཅུ་པའི་རྩོམ་པར་དམ་བཅའ་བའི་རྩ་ཚིག་དེ་ངོས་བཟུང་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཡོད་པར་ཐལ། མེད་པར་ཐལ། ཞོག། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་བརྗོད་པ་ཤེས་པར་བྱ། ཞེས་པའི་ཚིག་རྐང་ཤོ་ལོ་ཀ་གཅིག་ཆོས་ཅན། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི། ཡི་གེ་བརྗོད་པ་ཤེས་པར་བྱ། ཞེས་པའི་ཚིག་རྐང་ཆོས་ཅན། སུམ་ཅུ་པའི་རྩོམ་པར་དམ་བཅའ་བའི་རྩ་ཚིག་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། ཡི་གེ་ལ་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ། ཞོག། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་དེ་ཆོས་ཅན། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཆོས་ཅན། ཡི་གེའི་མཚན་ཉིད་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། ཡི་གེ་ལ་དབྱེ་བ་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། བཞག་རྒྱུ་མེད་པར་ཐལ། ཞོག། དབྱངས་དང་གསལ་བྱེད་གཉིས་ཆོས་ཅན། དབྱངས་དང་གསལ་བྱེད་གཉིས་ཆོས་ཅན། ཡི་གེའི་དབྱེ་བ་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། དབྱངས་ལ་གསལ་བྱེད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ། ཞོག། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་དེ་ཆོས་ཅན། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་ཆོས་ཅན། དབྱངས་ཀྱི་མཚན་ཉིད་བཞག་པ་ཡིན་པར་ཐལ། འདོད། འོ་ན་ཡ་ད་དེ་ཡིན་སོང་བ་ཡིན་ན་ཨ་ཆོས་ཅན། དབྱངས་ཡིན་པར་ཐལ། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་ཡིན་པའི་ཕྱིར། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པ་ཡིན་པར་ཐལ། ཨ་ཆོས་ཅན། དབྱངས་ཡིན་པར་ཐལ། དེ་ཡང་ཡ་ད་དབྱངས་ཅན་གྲུབ་པའི་རྡོ་རྗེའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་ལས། མོ་ཡིག་དབྱངས་དང་མི་ལྡན་ན། ཕོ་ཡིག་གསལ་བྱེད་བརྗོད་མི་ནུས། དེ་ཕྱིར་དབྱངས་ལྔ་ཞེས་ཏེ། ཞེས་གསུངས་པའི་ཕྱིར། རྟགས་མ་གྲུབ། ཐོབ་པ་དང་ད་དེ་ཡང་དེས་མ་ཟད་ལོ་ཆེན་ནམ་མཁའ་བཟང་པོའི་དགོངས་པ་ཡང་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་ཀྱི་ཞལ་ནས། 29 30 པ་ལ་ཕྱོགས་རིས་མེད་ཞེས་གསུངས་པའི་ཕྱིར། ཁྱབ་པར་ཐལ། དེ་ཡིས་མ་ཟད་ས་སྐྱ་པཎྜི་ཏའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་མཁས་འཇུག་ལས། དེ་ལ་མཁས་པའི་ཁ་རྒྱན་ལས། དེ་ལ་དང་པོར་དབྱངས་རྣམས་ནི་ལྔའོ་ཞེས་གསུངས་པའི་ཕྱིར། ཁྱབ་པ་མ། ད་ཨ་ཆོས་ཅན། དབྱངས་ཡིན་པར་ཐལ། ལུང་གསུམ་གྱི་དགོངས་པ་ཡིན་པའི་ཕྱིར། ལུང་གསུམ་གྱི་དགོངས་པ། འོ་ན་ལུང་གསུམ་གྱི་དགོངས་པ་མ་ཡིན་པར་ཐལ། འོ་ཡིན་སོང་ཡིན་ན་འོ་ན་འདི་ཟེར་ཡ། ད་འདི་ལ་ཡ་རེད། ད་ཁྱོད་རང་ག་རེ་ཟ། ད་ལྟ་དེ་སློབ་དཔོན་ག་རེ་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་དགོངས་པ་འདི། དགོངས་སོ། མུ་ཡི་དབྱངས་དང་མ་ལྡན་ན། ཕོ་ཡི་གསལ་བྱེད་བརྗོད་མི་ནུས། དེ་ཕྱིར་དབྱངས་ལྔ་ཞེས་པའི་དེ་ཞེས་པའི་ལུང་གི་དགོངས་པ་མེད་ཕྱིར། དབྱངས་ལྔ་ཡོད་ན་བདེ་པོ་ཡོད་ཞེས་པའི་དོན་ཡིན་པ་ལས་དབྱངས་ལྔ་ཡོད་པའི་དོན་མིན། འོ་དབྱངས་ལྔ་ཡོད་ན་བདེ་པོ་ཡོད་པར་ཐལ། འོ་དབྱངས་ཡིན་ན་ཨ་ཆོས་ཅན་དབྱངས་བཤད་ན་བདེ་པོ་ཡོད་པར་ཐལ། བདེ་པོ་ཡོད་པར་འདོད། འོ་ཨ་ཆོས་ཅན་དབྱངས་བཤད་ན་བདེ་པོ་ཡོད་ཅེས། བདེ་པོ་ཡིན་ཏེ་དབྱངས་དྲུག་ཞེས་པས་ཞེས། ཨ། དྲུག་ཞེས་པས་ཞེས། དབྱངས་ག་ཚད། ཡ་ཁྱོད་དེ་ལ་གྲོགས་བྱས་ན་ཁྱེད་དེ་དབྱངས་ཡིན་པས་ཁྱབ་ཐལ། དེ་ལ་སོང་ན་ཨ་ཆོས་ཅན་དབྱངས་ཡིན་པར་ཐལ། ཁྱེད་དེ་ལ་གྲོགས་བྱས་པའི་ཕྱིར། ཡིན་པར་ཐལ། ཁྱོད་དཔེར་ན་ཉོན་སོང་ཀ་བ་ཞེས་པའི་གནས་སྐབས་སུ། ཁྱོད་ཡ་ཨ་དེ་མེད་ན། ཨ་དེ་གིས་ཀ་བ་གི་དོན་སྟོན་པ་ལ་གྲོགས་བྱས་པའི་ཕྱིར། ཨ་དེ་གིས་ཀ་བ་གི་དོན་སྟོན་པ་ལ་ཡ་གྲོགས་མི་བྱེད་པར་ཐལ། འོ་ན་ཀ་བ་ཞེས་པའི་གནས་སྐབས་སུ་ལ་རྗེས་འཇུག་ཨ་མེད་པར་ཐལ། རྗེས་འཇུག་ཨ་མེད་པར་ཐལ། རྗེས་འཇུག་མེད་དངོས་སུ་མི་མཐོང་བའི་ཕྱིར། མེད་པའི་ཕྱིར། མཐོང་ཡ་མེད་པའི་ཕྱིར། དངོས་སུ་མེད་ན་མེད་པས་མ་ཁྱབ་ཐལ། འོ་ན་སྐབས་དེ་དུས་ཙམ་པ་ལ་ཨ་རྗེས་འཇུག་ཡོད་པར་ཐལ། ཨ་རྗེས་འཇུག་ཡོད་དོན་ལྡོག་ཡིན་པའི་ཕྱིར། ཨ་རྗེས་འཇུག་དེ་གིས་ཀ་བ་གི་དོན་སྟོན་པ་ལ་གྲོགས་བྱེད་པའི་ཕྱིར། གྲོགས་མི་བྱེད། འོ་ན་ཀ་བ་ཞེས་པའི་གནས་སྐབས་སུ་ལ་ཨ་རྗེས་འཇུག་དགོས་ཏེ་ཡ། ཨ་རྗེས་འཇུག་མི་དགོས་པར་ཐལ། དེ་སོ། ཀ་བ་ཞེས་པའི་གནས་སྐབས་སུ་ལ། དང་པོ་གཉིས་ཤོག་ཀ་བ་ཞེས་པའི་གནས་སྐབས་སུ་ལ་ཨ་རྗེས་འཇུག་མི་དགོས་པར་ཐལ། ཨ་རྗེས་འཇུག་དགོས་ཏེ། འོ། རྗེས་འཇུག་གཅིག་པུ་མི་ཤེས་ན་མིང་གཞིའི་སྦྱོར་བ་ཡོད་མི་སྲིད་པ་ཡིན་པར་ཐལ། འོ་རྗེས་འཇུག་གཅིག་པུ་མི་ཤེས་ན་དོན་སྟོན་མི་ཐུབ་པའི་ཕྱིར། འོ་རྗེས་འཇུག་གཅིག་པུ་དེ་གིས་དོན་སྟོན་པ་ལ་གྲོགས་བྱེད་པའི་ཕྱིར། ཚ། འོ། ད་ཨ་ཆོས་ཅན། ཨ་ཆོས་ཅན། ཨ་ཆོས་ཅན་དབྱངས་ཡིན་པར་ཐལ། ཁྱེད་ཀྱི་དོན་སྟོན་པ་ལ་གྲོགས་བྱེད་པའི་ཕྱིར། ཁྱབ་པ་ཁྱད། འོ་ཚ། ད་རང་གི་དོན་སྟོན་ན། དོན་སྟོན་པ་ལ་གྲོགས་བྱེད་ན་དབྱངས་ཡིན་པས་མ་ཁྱབ་ཐལ། འོ་ཚ། ད་ཤ་ད་མ་ཡིན་པར་ཐལ། ད་འདི་འགྲོ་ཤོག་ཡ། ད་མ་ཡིན་པར་ཐལ། ད་གསལ་བྱེད། གསལ་བྱེད། གསལ་བྱེད། གསལ་བྱེད་ལ་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། གསལ་བྱེད་ལ་མཚན་ཉིད་བཞག་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ། ཞོག་རང་སྒྲ་དབྱངས་དང་སྦྱར་བ་ལ་བརྟེན་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་དེ་ཆོས་ཅན། འོ་རང་སྒྲ་དབྱངས་དང་སྦྱར་ནས་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་དེ་ཆོས་ཅན། གསལ་བྱེད་ཀྱི་མཚན་ཉིད་བཞག་པ་ཡིན་པར་ཐལ། འདོད། འོ་ད་མ་ཡིན་པར་ཐལ། ད་འདི་འདིར། རང་སྒྲ་དབྱངས་དང་སྦྱར་ནས་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་ཡིན་ན་གསལ་བྱེད་ཡིན་པས་ཁྱབ་ཐལ། འདོད། འོ་ད་མ་ཡིན་པར་ཐལ། སྔོན་འཇུག་ལ། ས་ཆོས་ཅན། གསལ་བྱེད་ཡིན་པར་ཐལ། ས་ཆོས་ཅན། གསལ་བྱེད་ཡིན་པར་ཐལ། ས་ཆོས་ཅན། གསལ་བྱེད་ཡིན་རེད་མ་རེད། ཡོད། ས་ཆོས་ཅན། གསལ་བྱེད་ཡིན་པར་ཐལ། རང་སྒྲ་དབྱངས་དང་སྦྱར་ནས་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་ཡིན་པའི་ཕྱིར། ས། ས། འོ། ས་ཆོས་ཅན། རང་སྒྲ་དབྱངས་དང་སྦྱར་ནས་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་ཡིན་པར་ཐལ། ཁྱོད་གསལ་བྱེད་ཡིན་པའི་ཕྱིར། ས་ཆོས་ཅན། གསལ་བྱེད་མ་ཡིན་པར་ཐལ། གསལ་བྱེད་30ནང་ལ་ས་མེད་པར་ཐལ། འོ་ཚ། གསལ་བྱེད་30ནང་ལ་ས་ཡོད་པའི་ཕྱིར། འོ་ད་ས་ཆོས་ཅན། གསལ་བྱེད་ཡིན་པར་ཐལ། འདོད། འོ་ཚ། ས་ཆོས་ཅན། ཡ་ད་དེ་དེ་དེ། ས་ཆོས་ཅན། ཡ་དེ་གསལ་བྱེད་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་ལ་རང་སྒྲ་དབྱངས་མེད་པའི་ཕྱིར། མེད་པར་ཐལ། ཁྱོད་ལ་རང་སྒྲ་དབྱངས་ག་རེ་ཡོད་ཡ། འོ་ཡ་ད་འདི་བྱས། ད་ཤ། ད་ཤ་ཨ་རེད་བ། འོ་ད་ཤ་ད་ཤ་ད་འདི་འགྲོ་ཤོག་ད་སྔོན་འཇུག་ཡ་མ་ཡིན་པར་ཐལ། གསལ་བྱེད་གཉིས་ལ་མུ་གསུམ་མུ་བཞི་རྒྱལ་བ་དོན་གཅིག་བཞི་པོ་ཀུན་ནས་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ཁྱད་པར་བཞག་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ། ཞོག་མུ་བཞི་ཡོད་པར་འདོད། མུ་བཞི་མེད་པར་ཐལ། དབྱངས་ཡིན་ན་གསལ་བྱེད་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། དབྱངས་ཡིན་ན་གསལ་བྱེད་ཡིན་པས་མ་ཁྱབ་ཐལ། མ་ཞོག་ཨི་ཆོས་ཅན། ཨི་ཨུ་ཨི་ཆོས་ཅན། དབྱངས་ཡིན་པར་ཐལ། འདོད། ཨི་ཆོས་ཅན། དབྱངས་ཡིན་ཏེ། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་ཡིན་པའི་ཕྱིར། འོ་ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་ཡིན་ན་དབྱངས་ཡིན་པས་ཁྱབ་ཐལ། འདོད། འོ་ད་མ་ཡིན་པར་ཐལ། ཆོས་གསལ་བྱེད་མ་ཡིན་པར་ཐལ། ཨི་ཆོས་ཅན། གསལ་བྱེད་མ་ཡིན་ཏེ། རང་གྲོགས་དབྱངས་དང་སྦྱར་བ་ལ་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་མ་ཡིན་པའི་ཕྱིར། རང་གྲོགས་དབྱངས་དང་སྦྱར་ནས་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་མ་ཡིན་ན་གསལ་བྱེད་མ་ཡིན་པས་ཁྱབ་ཐལ། འདོད། ད་མ་ཡིན་པར་ཐལ། གསལ་བྱེད་ཡིན་ན་དབྱངས་མ་ཡིན་པས་ཁྱབ་པའི་ཕྱིར། གསལ་བྱེད་ཡིན་ན་དབྱངས་ཡིན་པས་མ་ཁྱབ་ཐལ། ཞོ། ཀ་ཆོས་ཅན། ཀ་ཆོས་ཅན། གསལ་བྱེད་ཡིན་པར་ཐལ། འདོད། ཀ་ཆོས་ཅན། གསལ་བྱེད་ཡིན་ཏེ། རང་གྲོགས་དབྱངས་དང་སྦྱར་བ་ལ་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་ཡིན་པའི་ཕྱིར། རང་གྲོགས་དབྱངས་དང་སྦྱར་ནས་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་ཡིན་ན་གསལ་བྱེད་ཡིན་པས་ཁྱབ་ཐལ། འདོད། འོ་ད་ཀ་ཆོས་ཅན། དབྱངས་མ་ཡིན་པར་ཐལ། འདོད། ཀ་ཆོས་ཅན། དབྱངས་མ་ཡིན་ཏེ། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་མ་ཡིན་པའི་ཕྱིར། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་མ་ཡིན་ན་དབྱངས་མ་ཡིན་པས་ཁྱབ་ཐལ། འདོད། འོ་ད་མ་ཡིན་པར་ཐལ། གསལ་བྱེད་ཡིན་ན་དབྱངས་མ་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། གསལ་བྱེད་ཡིན་ན་དབྱངས་མ་ཡིན་པས་མ་ཁྱབ་ཐལ། འདོད། ཞོ། གསལ་བྱེད་ཡིན་ན་དབྱངས་མ་ཡིན་པས་ཁྱབ། མ་ཡིན་པ་ཞོ། ཨ་ཆོས་ཅན། གསལ་བྱེད་ཡིན་པར་ཐལ། འདོད། ཨ་ཆོས་ཅན། གསལ་བྱེད་ཡིན་ཏེ། རང་གྲོགས་དབྱངས་དང་སྦྱར་བ་ལ་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་ཡིན་པའི་ཕྱིར། འོ་རང་གྲོགས་དབྱངས་དང་སྦྱར་ནས་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་ཡིན་ན་གསལ་བྱེད་ཡིན་པས་ཁྱབ་ཐལ། འདོད། ཁྱབ་སོང་ན་ཨ་ཆོས་ཅན། དབྱངས་ཡིན་པར་ཐལ། ཨ་ཆོས་ཅན། དབྱངས་ཡིན་ཏེ། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་ཡིན་པའི་ཕྱིར། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་ཡིན་ན་དབྱངས་ཡིན་པས་ཁྱབ་ཐལ། འདོད། འོ་ད་མ་ཡིན་པར་ཐལ། མ་ཡིན་ན་གསལ་བྱེད་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། དབྱངས་མ་ཡིན་ན་གསལ་བྱེད་ཡིན་པས་མ་ཁྱབ་ཐལ། འདོད། ཞོ། རིན་ཆེན་སྤུངས་ཤད་ཆོས་ཅན། དབྱངས་མ་ཡིན་པར་ཐལ། འདོད། རིན་ཆེན་སྤུངས་ཤད་ཆོས་ཅན། དབྱངས་མ་ཡིན་ཏེ། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་མ་ཡིན་པའི་ཕྱིར། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་མ་ཡིན་ན་དབྱངས་མ་ཡིན་པས་ཁྱབ་ཐལ། འདོད། འོ་ད་ཁྱོད་རིན་ཆེན་སྤུངས་ཤད་ཆོས་ཅན། གསལ་བྱེད་མ་ཡིན་པར་ཐལ། འདོད། རིན་ཆེན་སྤུངས་ཤད་ཆོས་ཅན། གསལ་བྱེད་མ་ཡིན་ཏེ། རང་གྲོགས་དབྱངས་དང་སྦྱར་བ་ལ་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་མ་ཡིན་པའི་ཕྱིར། རང་གྲོགས་དབྱངས་དང་སྦྱར་ནས་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་མ་ཡིན་ན་གསལ་བྱེད་མ་ཡིན་པས་ཁྱབ་ཐལ། འདོད། ད་མ་ཡིན་པར་ཐལ། སྔོན་འཇུག་དང་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། སྔོན་འཇུག་ལ་མཚན་ཉིད་བཞག་རྒྱུ་ཡོད་པར་ཐལ། མེད་པར་ཐལ་ཞོ། མིང་གཞིའི་ཡི་གེ་སྔོན་དུ་བརྗོད་པའི་ཡི་གེ་ཆོས་ཅན། སྔོན་འཇུག་མཚན་ཉིད་བཞག་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། སྔོན་འཇུག་སྟོན་པའི་རྩ་ཚིག་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། ཞོ། ག་ད་བ་མ་འ་སྔོན་འཇུག་ཅེས་པའི་ཚིག་རྐང་གཅིག་པོ་དེ་ཆོས་ཅན། ག་ད་བ་མ་འ་སྔོན་འཇུག་ཞེས་པའི་ཚིག་རྐང་གཅིག་པོ་དེ་ཆོས་ཅན། སྔོན་འཇུག་སྟོན་པའི་རྩ་ཚིག་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། སྔོན་འཇུག་ལྔ་པོ་རེ་རེ་ནས་ངོས་བཟུང་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ངོས་བཟུང་རྒྱུ་ཡོད་པར་ཐལ། འདོད། ཞོ། ག་ད་བ་མ་འ་ལྔ་ཆོས་ཅན། ག་ད་བ་མ་འ་ལྔ་ཆོས་ཅན། སྔོན་འཇུག་ཡིན་པར་ཐལ། འདོད། འོ་ད་མ་ཡིན་པར་ཐལ། རྗེས་འཇུག་གི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། བཞག་རྒྱུ་མེད་པར་ཐལ་ཞོ། མིང་གཞིའི་རྗེས་སུ་འཇུག་པ། རྗེས་འཇུག། མིང་གཞིའི་རྗེས་སུ་འཇུག་པའི་ཡི་གེ་དེ་ཆོས་ཅན། མིང་གཞིའི་རྗེས་སུ་འཇུག་པའི་ཡི་གེ་དེ་ཆོས་ཅན། འོ་མིང་གཞིའི་རྗེས་སུ་འཇུག་པའི་ཡི་གེ་ཆོས་ཅན། རྗེས་འཇུག་ཡིན་པའི་མཚན་ཉིད་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། རྗེས་འཇུག་སྟོན་པའི་རྩ་ཚིག་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། བཞག་རྒྱུ་མེད་པར་ཐལ་ཞོ། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10་ཅེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10་ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། རྗེས་འཇུག་སྟོན་པའི་རྩ་ཚིག་བཞག་པ་ཡིན་པར་ཐལ། འདོད། མ་ཡིན་པར་ཐལ། རྗེས་འཇུག་10་པོ་རེ་རེ་ནས་ངོས་བཟུང་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། མེད་པར་ཐལ་ཞོ། ག་ང་ད་ན་བ་མ་འ་ར་ལ་ས་བཅས་ཆོས་ཅན། ག་ང་ད་ན་བ་མ་འ་ར་ལ་ས་བཅས་ཆོས་ཅན། རྗེས་འཇུག་10་པོའི་འཇུག་པ་བཞག་པ་ཡིན་པར་ཐལ། འདོད། མ་ཡིན་པར་ཐལ། ད་ཡང་འཇུག་ལ་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། བཞག་རྒྱུ་མེད་པར་ཐལ་ཞོ། མིང་གཞིའི་རྗེས་སུ་འཇུག་པ་མ་ཟད་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པའི་ཡི་གེ་དེ་ཆོས་ཅན། མིང་གཞིའི་རྗེས་སུ་འཇུག་པ་མ་ཟད་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པའི་ཡི་གེ་དེ་ཆོས་ཅན། ཡང་འཇུག་མཚན་ཉིད་པས་ཁྱབ་ཐལ། འདོད། ཁྱབ་སོང་ན་མ་ཡིན་པར་ཐལ། ཡང་འཇུག་སྟོན་པའི་རྩ་ཚིག་ངོས་བཟུང་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ངོས་བཟུང་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ་ཞོ། ད་དང་ས་གཉིས་ཡང་འཇུག་སྟེ་ཅེས་པའི་ཚིག་རྐང་གཅིག་པོ་དེ་ཆོས་ཅན། ད་དང་ས་གཉིས་ཡང་འཇུག་སྟེ་ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། ཡང་འཇུག་སྟོན་པའི་རྩ་ཚིག་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། ཡང་འཇུག་གཉིས་རེ་རེ་ནས་ངོས་བཟུང་རྒྱུ་མེད་པའི་ཕྱིར། ངོས་བཟུང་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ་ཞོ། ད་དང་ས་གཉིས་ཆོས་ཅན། ད་དང་ས་གཉིས་ཆོས་ཅན། ཡང་འཇུག་གི་དབྱེ་བ་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། སྔོན་འཇུག་དང་ཡང་འཇུག་གཉིས་ལ་མུ་གསུམ་མུ་བཞི་འགལ་བ་དོན་བྱེད་བཞི་པོ་གང་རུང་སྒོ་ནས་ཁྱབ་པ་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། བཞག་རྒྱུ་མེད་པར་ཐལ་ཞོ། མུ་བཞི་ཡོད་པར་འདོད། མུ་བཞི་མེད་པར་ཐལ། སྔོན་འཇུག་ཡིན་ན་ཡང་འཇུག་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། སྔོན་འཇུག་ཡིན་ན་ཡང་འཇུག་ཡིན་པས་མ་ཁྱབ་ཐལ། འདོད། ཞོ། ག་ཆོས་ཅན། ག་ཆོས་ཅན། སྔོན་འཇུག་ཡིན་པར་ཐལ། འདོད། ག་ཆོས་ཅན། སྔོན་འཇུག་ཡིན་ཏེ། མིང་གཞིའི་སྔོན་དུ་འཇུག་པའི་ཡི་གེ་དེ་ཡིན་པའི་ཕྱིར། མིང་གཞིའི་ཡི་གེ་སྔོན་དུ་འཇུག་པའི་ཡི་གེ་ཡིན་ན་སྔོན་འཇུག་ཡིན་པས་ཁྱབ་ཐལ། འདོད། འོ་ད་ག་ཆོས་ཅན། ཡང་འཇུག་མ་ཡིན་པར་ཐལ། འདོད། ག་ཆོས་ཅན། ཡང་འཇུག་མ་ཡིན་ཏེ། མིང་གཞིའི་རྗེས་སུ་འཇུག་པ་མ་ཟད་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པའི་ཡི་གེ་མ་ཡིན་པའི་ཕྱིར། འོ་མིང་གཞི་གི་རྗེས་སུ་འཇུག་པ་མ་ཟད་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པའི་ཡི་གེ་མ་ཡིན་ན་ཡང་འཇུག་མ་ཡིན་པས་ཁྱབ་ཐལ། འདོད། ད་མ་ཡིན་པར་ཐལ། ཡང་འཇུག་ཡིན་ན་སྔོན་འཇུག་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། ཡང་འཇུག་ཡིན་ན་སྔོན་འཇུག་ཡིན་པས་མ་ཁྱབ་ཐལ། འདོད། ཤོག། ས་ཆོས་ཅན། ས་ཆོས་ཅན། ཡང་འཇུག་ཡིན་པར་ཐལ། འདོད། ས་ཆོས་ཅན། ཡང་འཇུག་ཡིན་ཏེ། མིང་གཞིའི་རྗེས་སུ་འཇུག་པ་མ་ཟད་རྗེས་འཇུག་གི་རྗེས་ཡང་བསྐྱར་འཇུག་པའི་ཡི་གེ་ཡིན་པའི་ཕྱིར། འོ་མིང་གཞི་གི་རྗེས་སུ་འཇུག་པ་མ་ཟད་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པའི་ཡི་གེ་ཡིན་ན་ཡང་འཇུག་ཡིན་པས་ཁྱབ་ཐལ། འདོད། འོ་ད་ས་ཆོས་ཅན། སྔོན་འཇུག་མ་ཡིན་པར་ཐལ། འདོད། ས་ཆོས་ཅན། སྔོན་འཇུག་མ་ཡིན་ཏེ། མིང་གཞིའི་སྔོན་དུ་འཇུག་པའི་ཡི་གེ་མ་ཡིན་པའི་ཕྱིར། འོ་མིང་གཞི་སྔོན་དུ་འཇུག་པའི་ཡི་གེ་མ་ཡིན་ན་སྔོན་འཇུག་མ་ཡིན་པས་ཁྱབ་ཐལ། འདོད། ད་མ་ཡིན་པར་ཐལ། སྔོན་འཇུག་ཡིན་ན་ཡང་འཇུག་མ་ཡིན་པས་ཁྱབ་པའི་ཕྱིར། སྔོན་འཇུག་ཡིན་ན་ཡང་འཇུག་མ་ཡིན་པས་མ་ཁྱབ་ཐལ། འདོད། ཤོག། ད་ཆོས་ཅན། སྔོན་འཇུག་ཡིན་པར་ཐལ། འདོད། ད་ཆོས་ཅན། སྔོན་འཇུག་ཡིན་ཏེ། མིང་གཞིའི་སྔོན་དུ་འཇུག་པའི་ཡི་གེ་ཡིན་པའི་ཕྱིར། མིང་གཞི་སྔོན་དུ་འཇུག་པའི་ཡི་གེ་ཡིན་ན་སྔོན་འཇུག་ཡིན་པས་ཁྱབ་ཐལ། འདོད། ད་ད་ཆོས་ཅན། ཡང་འཇུག་ཡིན་པར་ཐལ། འདོད། ད་ཆོས་ཅན། ཡང་འཇུག་ཡིན་ཏེ། མིང་གཞིའི་རྗེས། རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པའི་ཡི་གེ་ཡིན་པའི་ཕྱིར། འོ་མིང་གཞི་གི་རྗེས་སུ་འཇུག་པ་མ་ཟད་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་ཡང་འཇུག་ཡིན་པས། འདོད། ད་མ་ཡིན་པར་ཐལ། ཡང་འཇུག་མ་ཡིན་ན་སྔོན་འཇུག་ཡིན་པས་ཁྱབ་པའི་ཕྱིར། ཡང་འཇུག་མ་ཡིན་ན་སྔོན་འཇུག་ཡིན་པས་མ་ཁྱབ་ཐལ། འདོད། ཤོག། ཀ་ཆོས་ཅན། ཡང་འཇུག་མ་ཡིན་པར་ཐལ། འདོད། ཀ་ཆོས་ཅན། ཡང་འཇུག་མ་ཡིན་ཏེ། མིང་གཞིའི་རྗེས་སུ་འཇུག་པ་མ་ཟད་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པའི་ཡི་གེ་མ་ཡིན་པའི་ཕྱིར། མིང་གཞི་གི་རྗེས་སུ་འཇུག་པ་མ་ཟད་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པའི་ཡི་གེ་མ་ཡིན་ན་ཡང་འཇུག་མ་ཡིན་པས་ཁྱབ་ཐལ། འདོད། ད་ཀ་ཆོས་ཅན། སྔོན་འཇུག་མ་ཡིན་པར་ཐལ། འདོད། ཀ་ཆོས་ཅན། སྔོན་འཇུག་མ་ཡིན་ཏེ། མིང་གཞིའི་སྔོན་དུ་འཇུག་པའི་ཡི་གེ་མ་ཡིན་པའི་ཕྱིར། མིང་གཞིའི་སྔོན་དུ་འཇུག་པའི་ཡི་གེ་མ་ཡིན་ན་སྔོན་འཇུག་མ་ཡིན་པས་ཁྱབ་ཐལ། འདོད། འོ་ཡ་ད་ཐལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།